བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཕྱི་ཟླ་11པ་གི་ཚེས་14ཉིན་ཨ་མི་རི་ཀ་གི་ད་གྲོང་ཁྱེར་སན་ཧྥ་རན་སིས་ཀོ་གི་གནམ་ཐང་ལ་འབྱོར་མ་ཐག་ཨ་ནི་ཕྱི་ཟླ་11པ་གི་ཚེས་18བར་ཕྱིར་རྒྱ་ནག་ལ་མ་ཐོན་གྱི་བར་དུ་བོད་མི་དང་འབྲེལ་ཡོད་ཚོས་ངོ་རྒོལ་ལས་འགུལ་མཚམས་མ་ཆད་པ་བྱས་ཡོད་རེད། དེ་རིང་བོད་དོན་ལས་འགུལ་བ་ཨ་ནི་བོད་རིགས་གཞོན་སྐྱེས་ཁག་ཅིག་གིས་ད་རྣམ་པ་མ་འདྲ་བའི་གི་ལས་འགུལ་སྤེལ་བའི་གི་ཁྲོད་ལ་ཞི་ཅིན་ཕིང་ཡོང་སའི་གི་མགྲོན་ཁང་གི་མདུན་ལ་ལྕགས་སྡོང་གི་སྟེང་དུ་འཛེགས་ནས་ཨ་ནི་དུས་ཡུན་རིང་པོ་ལ་བོད་ཀྱི་རྒྱལ་དར་གནམ་ལ་འཕྱར་ཞོར་བོད་ལ་རང་དབང་དགོས་པའི་གི་ངོ་རྒོལ་སྐད་འབོད་བྱས་ཡོད་པ་དང་། ཡང་མགྲོན་ཁང་ཉེ་འགྲམ་དུ་སྲིད་དབང་སྒེར་འཛིན་པ་ཞི་ཅིན་ཕིང་དུས་ཡུན་རྫོགས་ཟིན་པའི་གི་བོད་རང་བཙན་ཞེས་པའི་གི་འཕྲེད་དར་བརྐྱངས་པ་སོགས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཨ་ནི་ཁག་གིས་དོ་སྣང་ཆེན་པོ་བྱས་ཡོད་ཞེས་ཆགས་ཡོད། བོད་མིའི་ངོ་རྒོལ་བའི་གི་ལས་འགུལ་གྱི་རྗེས་སུ་ཨ་ནི་རྒྱ་མི་ཁག་ཅིག་གིས་ཁོང་ཚོ་ལ་རྗེས་འདེད་བཏང་ནས་ཨ་ནི་སུན་གཙེར་བྱས་པ་སོགས་ཀྱི་གནས་ཚུལ་ཡང་བྱུང་ཡོད་རེད། དེ་རིང་ང་ཚོས་ད་ལེ་ཚན་འདིའི་ནང་ལོགས་ལ་འདས་ཟིན་པའི་གི་ཉིན་ཤས་ནང་རྒྱ་ནག་གི་སྲིད་འཛིན་ལ་ངོ་རྒོལ་དང་འབྲེལ་བའི་གི་བོད་རིགས་འཐབ་རྩོད་པ་ཁག་ཅིག་དང་ཁོང་ཚོའི་ངོ་རྒོལ་གྱི་དམིགས་ཡུལ་འགྲུབ་ཡོད་དམ་མེད། ཁོང་ཚོའི་ངོ་རྒོལ་གྱི་སྐབས་སུ་ཨ་ནི་འཕྲད་པའི་གི་ཉམས་མྱོང་དང་ངོ་རྒོལ་གྱི་ལས་འགུལ་དེ་ལ་ཕྱོགས་ཡོངས་ནས་ལྟ་ཚུལ་ཇི་ལྟར་ཞིག་བྱུང་ཡོད་མེད་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཨ་ནི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པའི་སྐུ་ཚབ་འཆི་མེད་ལྷ་མོ་རེད། ཨ་ནི་ད་ལྟ་འཇིགས་མེད་ཨོ་རྒྱན་ལགས། སྦྱིན་པ་མཐར་ཕྱིན། བསྟན་འཛིན་བདེ་ཆེན་ལགས། རྣམ་པ་བཞི་ཕེབས་ཡོད། རྣམ་པ་བཞི་ང་ཚོ་དེ་རིང་ལས་རིམ་ནང་ཕེབས་པ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དང་། ད་དང་པོ་དེ་ད་ལྟ་དེ་འཆི་མེད་ལྷ་མོ་ཁྱེད་ཀྱིས་འགོ་བཙུགས་བཞག་རོགས་བྱེད་རོགས། ངོ་རྒོལ་འདི་སྤེལ་ཡག་གི་དམིགས་ཡུལ་ག་འདྲ་འདྲ་བོ་ཅིག་ཟིན་ནས་ངོ་རྒོལ་དེ་སྤེལ་བ་རེད། ཨ་ནི་ད་རྒྱ་ནག་ནང་ལོགས་ལ་ཕར་སྲིད་འཛིན་ཞི་ཅིན་ཕིང་ལོག་ཚར་བ་རེད། བོད་པའི་འཐབ་རྩོད་པ་ཚོ་གིས་ཅིག་བལྟས་ཡོང་དུས་ངོ་རྒོལ་འདི་གི་དམིགས་ཡུལ་འགྲུབ་ཡོད་རེད་འགྲུབ་ཡོད་མ་རེད། དེ་སྐོར་ལ་ངོ་སྤྲོད་ཅིག་བྱེད་རོགས་བྱེད། ལགས་སེ། ཐོག་མ་དེ་ལ་ཡ་ཐུགས་རྗེ་གནང་། དེ་ང་ཚོ་གང་གང་དེ་ལ་ཡ་སྐད་བཏང་བ་དེ། ང་རང་ཚོའི་གི་ད་བོད་པའི་འཐབ་རྩོད་པ་ཞིག་ཡིན་པའི་ཆ་ནས་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་འགོ་ཁྲིད་ཚོགས་པ་ནང་ལ་ཡ་ཡོད་རེད། དེ་མཉམ་དུ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་ནི་Team Tibet ཟེར་བ་རེད་བ། ང་ཚོ་ས་གནས་ཀྱི་འཐབ་རྩོད་པ་དང་འགོ་ཁྲིད་བྱེད་མཁན་མང་པོ་ཅིག་མཉམ་རུབ་བྱས་བྱས་ང་ཚོ་ལས་འགུལ་སྤེལ་བ་རེད། ད་ལས་འགུལ་སྤེལ་བ་དེ་ལ་ཡ་དམིགས་ཡུལ་གཙོ་བོ་དེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལུང་པ་ག་པར་ཡིན་ནའི་འགྲོ་བ་ཡིན་ན། འོན་ཏེ་སྐབས་དུ་ཁོ་རང་གིས་མ་བུ་བཤད་ཀྱི་ཡོད་དེ་གཏན་འཁེལ་བ་རེད། དེ་དང་མཉམ་དུ་བོད་ནང་གི་གནས་སྟངས་ག་ཚོད་ཛ་དྲག་ཡོད་མེད་དེ་ང་ཚོ་གསར་འགྱུར་པ་ལ་ཡང་ག་དུས་ཡིན་ནའི་རོགས་པ་རེ་སྐུལ་ཞུ་དུས་སྒང་ལ་ཡང་ཁོང་ཚོས་ཀྱི་གསར་འགྱུར་ནང་ལ་བཤད་ཀྱི་ཡོད་མ་རེད། ཡིན་ན་ཡང་ཞི་ཅིན་ཕིང་སླེབས་དུས་སྒང་ལ་ཡང་གསར་འགྱུར་པ་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་ཙང་། དེ་གོ་སྐབས་དེ་བེད་སྤྱོད་བཏང་བྱས་ཨ་ནི་ཞི་ཅིན་ཕིང་གི་གདོང་དངོས་གནས་དེ་དང་ཨ་ནི་བོད་ནང་ལ་ཡང་ཛ་དྲག་དཀའ་ངལ་ག་ཚོད་ཡོད་མེད་དེ་སྟོན་ཡས་ཀྱི་དམིགས་ཡུལ་ཆེན་པོ་གཅིག་ཆགས་བསྡད་འདུག་ཨ་ནི་དེ་དང་མཉམ་དུ་ཨ་ནི་ཞི་ཅིན་ཕིང་རང་དབང་ལུང་པ་ཅིག་ལ་སླེབས་བྱས་གུ་ཡངས་ཡངས་བྱས་ནས་བསྡད་ཐུབ་ཡས་ཀྱི་དུས་ཚོད་འདྲ་ཅིག་ཡོད་པ་ཡིན་ན་ང་ཚོས་ཀྱི་དེ་མེད་པ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད། ཁ་ཆ་ཞུ་བ་ཡིན་ན་དེ། དེ་ངེད་ཀྱི་གནས་ཚུལ་དེ་གསལ་པོ་མཐོང་གི་ཡོད་རེད་བསམ་གྱི་འདུག་བོད་ནང་ལ་ཡ་ཁོ་རང་གི་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་རེད་དང་། ཨ་ནི་བོད་པའི་གཅིག་པུ་མ་རེད། སྤྱིར་བཏང་ནས་འགྲོ་བ་མིའི་ཐོབ་ཐང་ལ་ཡ་འཛམ་གླིང་ནང་ལ་ཡ་གནོད་སྐྱེལ་མཁན་ཆེ་ཤོས་གཅིག་ཞི་ཅིན་ཕིང་ཆགས་བསྡད་ཡོད་རེད། སོང་ཙང་རྒྱ་མི་དཔོན་པོ་གཅིག་སུ་ཡིན་ནའི་ང་ཚོ་ཨ་རི་ལུང་པར་སླེབས་པ་ཡིན་ན་ང་ཚོ་ངོ་རྒོལ་རྒྱག་ཡ་དེ་བོད་པ་གཅིག་ཡིན་པའི་ཆ་ནས་ང་ཚོའི་གི་ལས་འགན་རེད་བསམ་གྱི་འདུག་སོང་ཙང་ང་ཚོའི་གི་ངོ་རྒོལ་རྒྱབ་པ་གཅིག་པུ་མ་རེད། ལས་འགུལ་ཐད་ཀར་གྱི་ཞི་བའི་ལམ་བརྒྱུད་ནས་ཐད་ཀར་གྱི་ལས་འགུལ་དེ་འདྲ་སྤེལ་བ་ཡིན། ཨ་ནི་དེ་ཚོ་གང་ག་དམིགས་ཡུལ་འགྲུབ་སོང་འགྲུབ་མ་སོང་ཞེས་དྲི་བ་དྲིས་དུས་སྒང་ལ་ཡང་100%ནས་100འགྲུབ་སོང་བསམ་གྱི་འདུག་གསར་འགྱུར་པ་ག་པར་ཡིན་ནའི་གཟིགས་གནང་དང་། ཞི་ཅིན་ཕིང་གི་སྐོར་ལ་ཡང་གསར་འགྱུར་སུ་ཡིན་ནའི་བྲིས་ཀྱི་ཡོད་དེ་ཚོས་ཀྱིས་ང་རང་ཚོའི་བོད་པའི་འཐབ་རྩོད་དང་བོད་པའི་གི་གནས་སྟངས་དེ་སྐོར་ལ་ཡང་ཡིན་གཅིག་མིན་གཅིག་བྲིས་ཡོད་རེད། བོད་པའི་འཐབ་རྩོད་པ་འཛིན་བཟུང་བྱས་པ་དེ་འདྲ་བྱུང་ཡོད་རེད་པས། ལ། བོད་པའི་འཐབ་རྩོད་པ་ངོ་རྒོལ་སྐབས་སུ་ཡང་འཛིན་བཟུང་བྱས་པ། ཉེན་རྟོག་པ་ཡིས་འཛིན་བཟུང་བྱས་པ་དེ་འདྲ་བྱུང་ཡོད་རེད་པས། འདིའི་སྐོར་ལ་ཡང་གསར་འགྱུར་ད་ལྟ་བྲིས་རྒྱུ་རེད། ད་གཅིག་གཉིས་གསར་འགྱུར་དེ་འདྲའི་གི་དམིགས་བསལ་ང་རང་ཚོའི་གི་རྒྱ་མི་གི་དགའ་བསུ་ཞུ་མཁན་གྱི་སྐད་འབོད་རྒྱག་མཁན་དང་ངོ་རྒོལ་རྒྱག་མཁན་དེ་ཚོས་ཀྱི་བོད་པའི་ལ་ཡ་འཐབ་རྩོད་ག་ལབ་རེད། ཐུབ་ཚོད་བཏང་རྒྱུ་གི་གནས་ཚུལ་འདི་སྐོར་ལ་ཡ་གསར་འགྱུར་པ་གཅིག་གཉིས་ཀྱིས་བྲིས་ཡོད་རེད། ཡིན་ན་ཡང་འདི་སྐོར་ལ་ཡ་ང་ཚོ་ཞེ་དྲག་དོ་སྣང་བྱས་མེད། དེ་ང་ཚོའི་གི་དམིགས་ཡུལ་གཙོ་བོ་མ་རེད། ང་ཚོའི་དམིགས་ཡུལ་གཙོ་བོ་དེ་ཞི་ཅིན་ཕིང་གིས་རྫུན་བཤད་རྒྱུ་དང་བོད་ནང་གི་གནས་སྟངས་ག་ཚོད་ཛ་དྲག་ཡིན་མིན་དེ་སྐོར་ལ་ཡ་བཤད་ཡ་གི་དམིགས་ཡུལ་ཡིན་ཙང་། ང་ཚོ་གི་ད་ལྟ་བར་དུ་གསར་འགྱུར་གོ་སྐབས་ག་དུས་རག་པ་ཡིན་ནའི་གི་ང་ཚོའི་གི་བོད་ཀྱི་གནས་སྟངས་སྐོར་ལ་ཡ་བཤད་པ་ཡིན། ད་ད་ལྟ་འདི་སྦྱིན་པ་མཐར་ཕྱིན་ལགས་ཁྱེད་ངོ་སྤྲོད་མདོ་ཙམ་ཅིག་དང་འདི་ཅིག་གསུང་རོགས་ཞེས། ད་ལི་འདི་འདྲ་ཅིག་ལྟ་ཡོང་དུས་ངོ་རྒོལ་འདི་བོད་པ་ཚོ་གི་གཞི་རྒྱ་ཆེ་བའི་ངོ་རྒོལ་དེ་འདྲ་ཅིག་གོ་སྒྲིག་བྱས་པ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་རེད། མང་པོ་ཅིག་གིས་ངོ་རྒོལ་གྱི་གོ་སྒྲིག་འདི་བྱེད་སྟངས་ག་འདྲ་འདྲ་བོ་ཅིག་བྱུང་རེད། དེ་ནང་ལོགས་ལ་ཚོགས་པ་ག་རེ་ག་རེ་སོ་སོ་ཐེ་གི་ཡོད་རེད། བོད་པ་ག་པ་ག་པ་ནས་སླེབས་པ་འདྲ་བོ་བྱུང་ཡོད་རེད། ཨ་ནི་གྲངས་འབོར་དང་དེ་འདྲའི་ཐོག་ནས་བྱས་ལ་ཅིག་གསལ་པོ་གསུང་ཡ་ཡོད་ན་མེད་ན། ལགས། ཐོག་མ་དེ་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ང་ཚོ་ད་ལྟ་དེ་ལ་ཨ་ནི་བཅར་འདྲི་ལས་རིམ་འདུག་བསྐོས་པ་དང་ཨ་ནི་བོད་ཕྱི་ནང་གི་བོད་མི་ཚང་མ་ལ་ཐོག་མ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ད་ལྟ་ལས་ཐོག་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡིན། ཨ་ནི་ད་ལྟ་ང་ཚོའི་ལས་རིམ་ད་ལྟ་འདི་ཨ་ནི་ཟླ་བ་གཅིག་སྔོན་ཚུད་ནས་ང་ཚོས་ད་ལྟ་ས་གནས་དེ་ལ་ད་ནམ་དུས་རྒྱུན་དུ་ནས་རྒྱུན་ལྡན་ནས་ང་ཚོ་ཆབ་སྲིད་ལས་འགུལ་སྤེལ་དུས་སྒང་ལ་ཚོགས་པ་བཞི་ཡོད་རེད། འདི་ལ་ཊིམ་ཊི་བེཊ་ལབ་ཡོད་རེད། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་བྱས། ས་གནས་གཞོན་ནུ་ཚོགས་པ་བྱས། ཨ་ནི་ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ་བྱས། ཨ་ནི་Bay Area Friends of Tibet ལབ་ནས་ཚོགས་པ་བཞི་མཉམ་མཐུན་ཐོག་ནས་ང་ཚོ་ག་དུས་ཡིན་ན་གོ་སྒྲིག་ཞུ་གི་ཡོད་རེད། ད་རིང་དེ་སྔ་2008ལ་ད་ལྟ་པེ་ཅིང་ཨོ་ལིམ་པིག་ལ་ད་ག་རང་ལས་འགུལ་སྤེལ་ཡོད་རེད། ད་རིང་ང་ཚོ་དེ་ལ་ཨ་ནི་ད་ཨེ་པེག་གི་སམ་མིཊ་འདི་ལ་ཨ་ནི་ང་ཚོས་ལས་འགུལ་སྤེལ་དགོས་ཡོད་པ་དེ་ང་ཚོ་ཟླ་བ་གཅིག་སྔོན་ཚུད་ནས་ང་ཚོ་གྲ་སྒྲིག་བྱེད་ཀྱི་ཡོད་རེད། ཡིན་ནའི་ནམ་ཞིག་ང་ཚོ་ཞི་ཅིན་ཕིང་ད་སླེབས་ཡ་རེད་ཟེར་བའི་གནས་ཚུལ་གོ་མ་ཐག་ནས་འབྱོར་མ་ཐག་དེ་ནི་ང་ཚོས་ད་དུང་མུ་མཐུད་ནས་ཨ་ནི་ལས་འགུལ་དེ་ག་འདྲས་སྤེལ་དགོས་རེད། ག་འདྲས་བྱེད་ཡ་ཡིན་པས་ཟེར་ནས་ང་ཚོ་ཚོགས་འདུ་རིམ་པས་ཚོགས་ནས་སྔ་མཐའ་མ་དེ་ད་ང་ཚོས་ད་ལྟ་ས་གནས་ལ་ང་རང་ཚོ་ཁོང་ཚོས་བོད་རང་བཙན་སློབ་ཕྲུག་ཚོགས་པ་སྤྱི་ཁྱབ་ཁོང་ཚོ་ལས་འགུལ་དང་འགན་འཛིན་དང་ཆ་ཚང་ཕེབས་དུས་ག་ལ་ང་ཚོས་འཆར་གཞི་གསལ་པོ་ཞེ་པོ་ཆགས་ཡོད་རེད། ཨ་ནི་འཆར་གཞི་དེ་རིམ་པ་མང་པོ་བཏིང་ཡོད་རེད། ད་སྤྱི་བཏང་གི་དེ་འདྲའི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་དུས་ག་ལ་ད་རིང་འདྲ་བོ་ནས་ཉི་མ་བཞི་གི་ཉི་མ་བཞི་བསྟུད་མར་ལས་འགུལ་སྤེལ་ཡོད་རེད། ཕྱི་ཚེས་14ཉིན་མོ་ཁོ་རང་འབྱོར་ཡོད་རེད། ཞི་ཅིན་ཕིང་དེ་དུས་གནམ་ཐང་ནས་ལས་འགུལ་སྤེལ་ཡོད་རེད། དེ་ནས་15ལ་ཨ་ནི་ད་རྩ་བའི་ལས་འགུལ་གོ་སྒྲིག་བྱེད་དུས་སྒང་ལ་གནས་ཚུལ་དེ་ཚོ་སྐབས་འཕྲལ་སྐབས་འཕྲལ་མ་རག་པས་ན་ལས་འགུལ་མཚམས་མཚམས་ང་ཚོ་ལས་འགུལ་སྤེལ་བ་ཡིན་ན་བའི་དེའི་ནུས་པ་དེ་དུས་ཚོད་ལ་ཐོན་མ་ཐུབ་ཡ་དང་ཨ་ནི་ནུས་པ་ཆུད་ཟོས་འགྲོ་ཡ་གི་དེའི་གནད་འགག་དེ་ཡོད་དུས་སྒང་ལ་ད་རིང་ང་ཚོའི་ད་གང་ལྟར་ལས་འགུལ་ག་འདྲས་ཅིག་སྤེལ་བ་ཡིན་ནའི་པའི་འཆར་གཞི་ལྡན་པ། འཆར་གཞི་དེ་འཆར་གཞི་རིམ་པ་མང་པོ་བསྒྲིགས་པའི་ཐོག་ནས་འཆར་གཞི་འདི་མ་ལམ་ལྷོང་མ་བྱུང་ན་འདི་འདྲས་ཅིག་བྱས་ཡིན་པས་ཟེར་བའི་གང་ལྟར་ཚོགས་འདུ་རིམ་པའི་ཐོག་ནས་ད་རིང་གི་ལས་འགུལ་འདི་གཞི་རྒྱ་ཆེ་བའི་ལས་འགུལ་འདི་ཏ་རིག་ཚེས་པ་15ལ་ཁོ་རང་ཞི་ཅིན་ཕིང་དང་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་གཉིས་ཐུག་གི་ཉིན་མོ་དེ་ལ་སྤེལ་ཡོད་རེད། འདི་གཉིས་ཉིན་རྐྱང་སྤེལ་ཡོད་རེད། དེ་ནི་ཚེས་པ་16ལ་ད་ག་རང་སྤེལ་ཡོད་རེད། ཨ་ནི་ཚེས་པ་17ཁོ་རང་གནམ་ཐང་འདི་ནས་མར་ཐོན་འགྲོ་དུས་ད་ག་རང་སྤེལ་ཡོད་རེད། ང་ཚོས་ད་རིང་ས་གནས་འདིའི་ནང་ལ་ཨ་ནི་ང་རང་ས་གནས་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ལ་བཞུགས་པའི་མི་མང་ཨ་ནི་300ལྷག་གིས་མཉམ་ཞུགས་གནང་ཡོད་རེད། ཨ་ནི་འཁྲིས་ལ་ཡོད་པའི་ང་རང་ཚོའི་ད་པོར་ཊི་ལེན་བོད་རིགས་སྤྱི་མཐུན་ཚོགས་པ་ནས་ཁོ་རང་ཚོའི་མི་ཁ་ཤས་འབྱོར་ཡོད་རེད། ཡུ་ཊ་ནས་འབྱོར་ཡོད་རེད། ཨ་ནི་ད་ལྟ་སའུ་ཐརན་ཀ་ལི་ཧྥོར་ནི་ཡ་ནས་འབྱོར་ཡོད་རེད། ད་དེ་དེ་བཞིན་ད་ལྟ་འཇིགས་མེད་ཨོ་རྒྱན་ལགས་འདྲ་བོ་ནི་མི་ནི་སོ་ཊ་ནས་ཕེབས་ཡོད་རེད། དེ་དེ་བཞིན་ཕེབས་ཡོད་རེད། ང་དྲང་པོ་ད་ལྟ་གཞུང་འབྲེལ་གྱི་ང་རང་ཚོ་འབྲེལ་བ་བྱས་པ་དེ་དེ་ཡིན། ད་རིང་གི་ད་གང་ལྟར་གཙོ་བོ་གཙོ་བོ་ད་ལས་འགུལ་འདི་དེ་འདྲའི་ཅིག་གི་ཨ་ནི་ཆ་ལག་ཚང་བ་ཡོང་ཡ་དེ་ཐོག་མའི་འཆར་གཞི་དེ་བར་དུ་ཨ་ནི་རྔམ་སྟོན་ཁྲོམ་སྐོར་རེད། ལས་འགུལ་སྤེལ་དུས་སྒང་ལ་ཨ་ནི་ལས་འགུལ་སྤེལ་བ་གང་ལྟར་ད་དམིགས་ཡུལ་ཟིན་པ་གཞིར་བཟུང་གི་ལས་འགུལ་སྤེལ་ཐུབ། འདི་རྗེས་ལ་གསར་ཁང་དང་རྒྱལ་སྤྱིའི་གསར་ཁང་ཁག་ཚང་མའི་ནང་ཕལ་ཆེར་ཐོན་ཡོད་རེད། འདི་ནུས་པ་ཐོན་ཡོད་རེད། འདི་རྗེས་ལ་ང་ཚོས་ཨ་རིའི་ཕྱི་སྲིད་མི་སྣ་དང་མཇལ་འཕྲད་བྱས་ནས་འདི་གི་ང་ཚོ་ལ་ད་གང་ལྟར་ཅིག་དེ་བར་དུ་ལ་ཨ་ནི་ཅིག་གི་ལས་འགུལ་སྤེལ་བའི་སྐབས་ལ་སུན་གཙེར་བཟོ་མཁན་དེ་ཚོ་ལ་ཕར་ཁོ་རང་ཚོ་གི་ཨ་ནི་ཁོ་ལ་གནད་དོན་ཞུ་ཡ་དང་། ང་ཚོ་གི་དགོས་འདུན་གཙོ་བོ་དེ་ཨ་ནི་བོད་རྒྱ་ཞི་འགྲིག་ཡོང་ཡ་ཆེད་དུ་ཨ་རི་གཞུང་གིས་ཨ་ནི་ད་གང་ལྟར་གྲོས་ཚོགས་ནང་གི་གྲོས་ཆོད་བཞག་པ་གཞིར་བཟུང་གི་བོད་རྒྱ་ཞི་འགྲིག་གི་ཨ་ནི་House Resolution HR533སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དེ་མཉམ་དུ་བོད་རྒྱ་ཞི་འགྲིག་ཡོང་ཡ་ཆེད་དུ་དེ་ཚོ་རང་ཐོག་ལ་ཤུགས་སྣོན་རྒྱག་རོགས་བྱེད་ན་ནི། གང་ལྟར་མདོར་བསྡུས་ནས་ཞུས་པ་ཡིན་ན་ད་རིང་གི་ལས་འགུལ་འདི་ཨ་ནི་གང་ལྟར་ཅིག་དམིགས་ཡུལ་ཟིན་པ་གཞིར་བཟུང་ཨ་ནི་དོན་དང་ལྡན་པ་བྱུང་སོང་། རྒྱུ་མཚན་འདི་ཨ་ནི་ག་རེ་རེད་ཞུས་པ་ཡིན་ན་ད་ང་རང་ཚོས་ནུས་པ་མཉམ་སྤུངས་བྱས་པ་ཡིན་ན་ཨ་ནི་ང་ཚོས་དམིགས་ཚད་ཟིན་པ་ཡིན་ན་འདི་ཨ་ནི་འགྲུབ་ཀྱི་འདུག་ཞུ་ཡ་ད་འདི་ད་རང་ལ་བསམ་ཤེས། ལགས་སོ། ཐུགས་རྗེ་ཆེ། འཇིགས་མེད་ཨོ་རྒྱན་ལགས་ཁྱེད་ད་མི་ནི་སོ་ཊ་ནས་དེ་འདྲའི་ཕེབས་རེད། ཅིག་གཞན་ནིའུ་ཡོག་དང་དེ་འདྲའི་ལ་སོགས་པ་ནས་ཕེབས་མཁན་དེ་ཕལ་ཆེར་དཀའ་ལས་ཁག་པོ་བྱུང་ཡོད་ཀྱི་རེད། འཇིགས་མེད་ཨོ་རྒྱན་ཁྱེད་ད་མི་ནི་སོ་ཊ་ནས་དེ་འདྲའི་ཅིག་ཕེབས་དགོས་དོན་དེ་ཁྱེད་ཀྱིས་ག་འདྲ་འདྲ་པོ་ཅིག་གཟིགས་སོང་། གནད་འགག་དེ་ཁྱེད་ཀྱིས་མ་གཞི་ཞི་ཅིན་ཕིང་མ་ཕེབས་སྔོན་ནས་ཅིག་ངོ་དེབ་དང་དེ་འདྲའི་གི་བརྒྱུད་ནས་ད་ལན་གྱི་ངོ་རྒོལ་དེ་གནད་འགག་ཆེན་པོ་ག་འདྲ་ཡིན་མིན་ཁྱེད་ཀྱིས་ཅིག་བརྙན་དེ་འདྲའི་སྤེལ་བ་དེ་འདྲའི་མང་པོ་བྱུང་སོང་། དེ་ཟེར་ཡོང་དུས་ད་ཁྱེད་ཀྱིས་ཕྱོགས་ཡོངས་ཀྱི་ངོ་རྒོལ་དེ་ཐོག་ལ་ལྟ་བ་དང་དེ་འདྲའི་ད་ལན་དེ་ཁྱེད་ངེས་པར་དུ་ཕ་གི་ལ་འགྲོ་དགོས་ཡ་དེ་གནད་འགག་ག་རེ་འདྲ་པོ་གཟིགས་ཡོད་ན། ལགས་སོ། བུ་ལགས་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ད་སྦྱིན་པ་ལགས་དང་འཆི་མེད་ལགས་ཀྱིས་གསུངས་པ་ནང་བཞིན་རེད། ཞི་ཅིན་ཕིང་སླེབས་ཡ་དེ་དང་པོ་གཏན་འཁེལ་ཡོད་མ་རེད་པ། ཨེ་པེག་དེ་ཡོད་པ་བྱས། ཨ་ནི་ང་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་ནས་པད་མ་ལགས་ཀྱིས་ཁ་པར་བཏང་ནས་ཁོ་རང་སླེབས་ཡ་གཏན་འཁེལ་ས་རེད། འཁེལ་བ་འདྲ་པོ་འདུག་ཟེར་ནས་ཁོ་རང་དེ་འདྲས་གསུངས་སོང་བ། འདི་སླེབས་ཐུབ་ན་ཡག་པོ་འདུག་ཟེར། ཨ་ནི་ཡིན་ད་ཡིན་ཟེར་ལབ་ནས་ངས་ང་རང་ད་ཕལ་ཆེར་ཉི་མ་གཉིས་སྔོན་ལ་རེད། ང་རང་ཚོ་ཊི་ཀེ་ཊི་བཏོན་ནས་ཁོ་རང་ཚོ་SFTརང་ཐོག་ནས་ཊི་ཀེ་ཊི་བཏོན་ནས་ཡར་ཕྱིན་པ་ཡིན། ཡར་སླེབས་ནས་ཨ་ནི་ང་རང་ད་དཔེ་བཞག་པ་ཡིན་ན་ ཉི་མ་གཉིས་སྔོན་ལ་ང་རང་ཚོ་དེ་མི་ནི་སོ་ཊ་ལ་མི་མང་གཅིག་འཛོམས་པ་ཅིག་དེ་ཅིག་འཁེལ་བསྡད་ཡོད་རེད། དེའི་སྐབས་ལ་མི་མང་པོ་གིས་གསུང་གི་འདུག་ཨ་ཁ། ཏོག་ཙམ་སྔོན་ལ་ཧ་གོ་བས་ན་ང་རང་ཚོའི་ཡོང་མདོག་ཁ་པོ་ཡིན་ལབ་ནས་དེ་འདྲ་མང་པོ་གསུང་མཁན་འདུག་ཡིན་ནའི་ད་དེ་རིང་མི་ནི་སོ་ཊ་འགྲོ་བའི་དོན་དག་དེ་ད་ལོ་6་དང་ཕྱེད་ཀ་སྔོན་ལ་ཁོ་རང་ཕློ་རི་ཌ་ལ་སླེབས་པ་རེད། དེའི་སྐབས་ལ་ང་བཅར་ཐུབ་མ་སོང་། ཡིན་ནའི་ཕངས་པོ་ཞེ་པོ་བྱུང་སོང་། ང་རང་ལོ་6་བར་དུ་ལ་ཕངས་པོ་ཞེ་པོ་བྱུང་སོང་། རྒྱ་མི་དཔོན་པོ་ཁོ་རང་དང་ད་རྣམ་པ་ཚོ་གིས་ཞུས་པ་ནང་བཞིན་ད་བོད་ལ་དཀའ་ངལ་སྡུག་བསྔལ་ཏན་ཏན་དེ་ཅིག་སླེབས་དུས་ག་ལ་སོ་སོ་ཅིག་སྒེར་ཐོག་ནས་ཅིག་དེ་སླེབས་ནས་སྐད་རྒྱབ་ཡ་དང་ལས་འགུལ་ག་རེ་སྤེལ་ཡ་དེ་བྱེད་མ་ཐུབ་པས་ན་ཨ་ནི་སོ་སོ་བདེ་པོ་མེད་པ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་རེད་བ་ལ། ད་ག་ནང་བཞིན་ད་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་ས་གནས་གཞན་པ་ཁོ་རང་ཚོ་གིས་མང་པོ་ཞེ་པོ་གནང་འདུག་རེད་བ། ནིའུ་ཡོག་བཞུགས་མཁན་ཁོང་ཚོས་ཝ་ཤིང་ཊོན་ཌི་སི་ལ་ཕེབས་ནས་ཕོ་བྲང་དཀར་པོ་གི་མདུན་ལ་ཀེམ་པེན་གནང་འདུག་ད་ག་ནང་བཞིན་དྲ་རྒྱ་ཐོག་ནས་རྣམ་པ་ག་རེ་བོད་དོན་ཡོད་པའི་བསམ་ནས་གང་ག་གིས་ད་པེ་ཊི་ཤན་ཡིན་ན་ག་རེ་ཡིན་ན་མུ་མཐུད་ནས་གནང་འདུག་རེད་བ། གནང་མཁན་ཁོང་ཚོས། ཡིན་ནའི་ད་རེས་ཞུ་ཡ་དེ་སན་ཧྥ་རན་སི་ཀོ་མི་མང་གིས་ཧ་ལས་པ་ཡག་པོ་ད་གྲ་སྒྲིག་གནང་མཁན་ཁོ་རང་ཚོ་གིས་གྲ་སྒྲིག་ཧ་ལས་པ་གནང་འདུག་མི་མང་ཧ་ལས་པ་ཡག་པོ་སླེབས་སོང་། ད་རེས་སན་ཧྥ་རན་སི་ཀོ་ལ་གཟིགས་གནང་བས་ན་སྐད་འབོད་རྒྱབ་མཁན་ཚོགས་པ་ཁག་མང་པོ་ཞེ་པོ་ཡོད་རེད། འཛམ་བུ་གླིང་ཁག་ནས་སླེབས་བསྡད་ཡོད་རེད། གནས་ཚུལ་འདྲ་མི་འདྲ་ལ་སྐད་འབོད་རྒྱབ་དང་རྒྱབ་ཟིན་པ་འདུག་དེ་ཤུགས་གང་ག་བར་དུ་ལ་བོད་དོན་གྱི་དཀའ་ངལ་དང་འདི་གང་ག་མུ་མཐུད་ནས་ད་ཚགས་པར་ཁག་ཁོང་ཚོ་གིས་ད་འདི་ཀ་བ་རེཇ་འདྲ་པོ་བྱས་པས་ན་དཔེ་ཡག་པོ་སླེབས་འདུག་ག་ལ། ད་འདི་གོང་ནས་ར་ད་ད་རེས་འགོ་གནང་མཁན་ག་རང་ཚོ་ཁོ་རང་ཚོ་གིས་ཧ་ལས་པ་ཡག་པོ་གནང་སོང་བསམ་ནས་དེ་ང་རང་ཕར་ཕྱིན་ནས་བདེ་པོ་ཆགས་སོང་། རེད། ནམ་རྒྱུན་ད་རྒྱལ་སྤྱི་གི་བརྒྱུད་ལམ་ཐོག་ལ་བོད་ཟེར་ཡ་གི་གནས་ཚུལ་དེ་ཕལ་ཆེར་མཐོང་ཡ་མེད་པ་འདྲ་བོ་ཅིག་རེད། ད་ངོ་རྒོལ་འདི་གིས་ཅིག་བོད་དེ་སླར་ཡང་ཡང་ཅིག་རྒྱལ་སྤྱི་གི་མདུན་ཤོག་ལ་ཅིག་ཚགས་པར་གི་མདུན་ཤོག་ལ་ཡང་ཞུས་པས་ན་ད་བཀའ་མོལ་གནང་དུས་ཁག་པོ་རེད། ཡིན་ན་དམིགས་བསལ་ཚེ་ལྷ་མོ་རང་ཡར་སྦྱངས་ནས་དར་ལྕོག་འདི་ཆུ་ཚོད་5་དང་ཕྱེད་ཀ་འཇུས་སླེབས་འདི་ག་ལ་དངོས་གནས་རང་འདི་གིས་རང་ཁྱད་པར་ཞེ་པོ་བཟོས་འདུག་ཨ་ལ། ད་འདི་དངོས་གནས་ད་རྒྱ་ནག་ལ་མ་སླེབས་པ་ཡིན་ནའི་ཚགས་པར་ཁག་ད་ཞི་ཅིན་ཕིང་ཁོ་རང་གིས་མཐོང་ཡོད་རེད། ད་འདི་ཚགས་པར་ཁག་ལ་ཐོན་ཡོད་རེད། ཁོ་རང་མཉམ་དུ་ཡོད་མཁན་གང་ག་གིས་མཐོང་བསྡད་པ་རེད་འདུག་ཨ་ལ། འདི་དངོས་གནས་རང་ཧ་ལས་པ་ཡག་པོ་ཆགས་སོང་། ལགས་སོ། བསྟན་འཛིན་བདེ་ཆེན་ལགས། ཁྱེད་ཕལ་ཆེར་ཅིག་ལས་འགུལ་བ་ནང་ནས་ལོ་ཆུང་ཤོས་འདྲ་པོ་ཅིག་ཡིན་ས་རེད། ད་ལི་ལས་འགུལ་འདི་ནང་ལོགས་ལ་ཞུགས་པ་ཁྱེད་རང་ཐེངས་དང་པོ་རེད་པས། ཁྱེད་ཀྱི་ཚོར་བ་དང་དེ་འདྲའི་མྱོང་ཚོར་དེ་འདྲའི་ག་འདྲ་འདྲ་པོ་ཅིག་བྱུང་སོང་། ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱས་ནས། ད་ང་རང་ད་ལས་འགུལ་སྤེལ་ཡ་ད་སྔོན་མ་ང་ཚོ་ཕྱི་ཟླ་3་པའི་ཚེས་10་ལ་ལས་འགུལ་འདྲ་པོ་སྤེལ་དུས་ང་ཡོད་རེད། འདི་ཡང་མ་ཟད་ང་ཚོ་SFT Bay Area བོད་རང་བཙན་སློབ་ཕྲུག་ཚོགས་པ་ས་གནས་Bay Area ནས་ཡང་ཡོད་རེད། ཡིན་ནའི་དེ་རིང་གི་ལས་འགུལ་འདི་དཔེ་ཨིན་སྐད་ཐོག་ནས་ད་མ་འདྲ་བ་རེད་ཤག་ང་ད་ལྟ་ཨེ་འདྲ་འགྲོ་ཡོད་རེད་བསམ་ཡང་མ་སོང་། ཡིན་ནའི་དེ་ནས་ང་རང་ད་ལན་དང་བསླབ་བྱ་ག་རེ་རོ་རག་སོང་ན་ད་ལས་འགུལ་སྤེལ་བའི་སྐབས་ལ་དཀའ་ངལ་རོ་བྱུང་ཡ་ད་ཡིན་པ་ར། ཨ་ནི་དཀའ་ངལ་རོ་བྱུང་དུས་སུ་ལ་སྐད་ཆ་ཤོད་ཡོད་མེད། ག་རེ་ཤོད་ཡོད་རེད། ག་འདྲ་ཤོད་ཡོད་མེད། འོ་དེ་ཚང་མ་ཡག་པོ་ཞིག་གོ་ཚུགས་སོང་ལ། ཡང་འདི་ཡང་མ་ཟད་ཚོགས་གཙོ་མཉམ་དུ་འབྲེལ་བ་བྱས་ན་རེད། གསར་འགྱུར་མཉམ་དུ་འབྲེལ་བ་བྱས་ན་རེད། འོ་དེ་ཚང་མ་ག་འདྲ་ལ་ག་འདྲ་རོ་ཤོད་ཡོད་མེད་ང་ཡག་པོ་དཔེ་གོ་ཚུགས་སོང་ལ། ལགས་སོ། ནན་ཅི་ཁྱེད་སློབ་མ་ཅིག་རེད་པས། སློབ་སྦྱོང་གནང་བསྡད་ནས་ཀྱི་ཨ་ནི་ཆེད་དུ་ད་ལི་འདི་ངོ་རྒོལ་ནང་ལ་མཉམ་ཞུགས་བྱས་པ་དེ་འདྲ་ཅིག་ཡིན་ན། ལགས། ང་ད་ལྟ་འཛིན་གྲྭ་12་འགྲོ་བསྡད་ཡོད། ཨ་ནི་དེ་ཡང་མ་ཟད་ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ས་གནས་ལ་Bay Area ལ་ཡོད་མཁན་ང་ཚོ་གི་རྒྱུན་ལས་ཚང་མ་ང་ཚོ་ང་རང་ནང་བཞིན་འདྲ་བོ་འདྲ་བོ་རོགས་པ་ཚང་མ་འཛིན་གྲྭ་12་ཡིན་པ་ཡིན། ལགས་སོ་ལགས་སོ། ད་ལྟ་འཆི་མེད་ལྷ་མོ་ལགས། ད་གོང་ལ་འདི་སྦྱིན་པ་མཐར་ཕྱིན་ལགས་ཀྱིས་གསུངས་སོང་། ད་ལི་གི་ཕལ་ཆེར་ཚོགས་པ་བཞི་ལྷག་ཅིག་གིས་ད་དེ་འདྲའི་གི་མཉམ་འབྲེལ་གྱི་ཐོག་ནས་ལས་འགུལ་དེ་གོ་སྒྲིག་ཅིག་གནང་པ་རེད་ཤག་ད་དེ་ཏན་ཏན་ཚགས་ཚུད་པོ་དེ་འདྲ་བྱུང་ཡོད་ཀྱི་རེད། ཁྱེད་རྣམ་པ་ཚོ་གིས་གཟིགས་པ་ཡིན་ན་ཡང་ཅིག་བོད་མི་གི་སྒྲིག་འཛུགས་ཀྱི་ཆ་ནས་ད་ལི་ཁྱེད་རྣམ་པ་ཚོ་གི་ངོ་རྒོལ་དེ་འདྲ་སྤེལ་བ་དེ་ལ་རྒྱབ་སྐྱོར་ཡོད་པ་ཅིག་དང་། ཨ་ནི་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་པ་དེ་འདྲའི་འདྲ་པོ་ཅིག་གས་ཡོང་གི་ཡོད་ན་མེད་ན། ཡང་དེ་འདྲའི་གཞུང་འབྲེལ་གྱི་ཐོག་ལ་དེ་འདྲའི་གི་ངོ་རྒོལ་ལ་ཅིག་རྒྱབ་སྐྱོར་དགོས་ཡ་གི་རྣམ་འགྱུར་བསྟན་དགོས་ཡ་གི་ཡང་ཅིག་གནད་འགག་གས་གཟིགས་ཀྱི་འདུག་པས། དེའི་ཐོག་ལ་དགོངས་ཚུལ་འདྲ་པོ་ཅིག་ག་འདྲ་འདུག་ཁྱེད་རྣམ་པ་གི་ཚོར་བ་ག་རེ་བྱུང་ཡོད་ན། སྤྱིར་བཏང་ནས་འཐབ་རྩོད་ཅིག་ལ་ཡ་ཞུས་པ་ཡིན་ན་རེད་བ། ངེད་ཀྱི་བསམ་ཚུལ་ནང་ལ་ཡ་ང་ཚོས་ཀྱི་གང་ག་དམིགས་ཡུལ་གཅིག་ཡོད་རེད། དམིགས་ཡུལ་གཅིག་ནང་ལ་ཡ་ལམ་ཁ་མང་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ལམ་ཁ་དེ་ཚོ་གང་ག་ཐབས་ལམ་ཆགས་བསྡད་ཀྱི་ཡོད་རེད། ཐབས་ལམ་དེ་ཚོ་གང་ག་ཐབས་ཇུས་བརྒྱུད་ནས་ཐབས་ལམ་ཅིག་ཡིན་པ་ཡིན་ན་ཧ་ཅང་གི་ཡག་པོ་འདུག་འདི་ད་བསམ་བློ་བཏང་བྱས་ང་ཚོས་ཀྱི་ཞིབ་འཇུག་བྱས་བྱས་བརྟག་དཔྱད་བྱས་བྱས་ཨ་ནི་ཐབས་ལམ་ཡག་པོ་ཞེ་པོ་ཅིག་རེད་ཤག་བསམ་བྱས་ཨ་ནི་ང་ཚོས་ཀྱི་དཀའ་ལས་བརྒྱབ་ན་ཡག་པོ་ཞེ་དྲག་རེད་བསམ་གྱི་འདུག་འདི་གི་ འདི་ཞུས་ནས་སོང་ཙང་ང་རང་ཚོའི་གི་དམིགས་ཡུལ་གཅིག་ཡིན་པ་ཡིན་ནའི་ཐབས་ལམ་མང་པོ་ཞེ་དྲག་ཡོད་པའི་རྐྱེན་གྱིས་ང་རང་ཚོའི་བོད་པའི་འཐབ་རྩོད་པ་ཅིག་ཡིན་པ་ཆ་ནས་དམིགས་བསལ་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་ལྟ་དུས་ཚོད་དེ་གནད་འགག་ཅིག་རེད་བསམ་གྱི་འདུག་གནད་འགག་ཅིག་རེད་བསམ་ནས་ང་ཚོས་ཀྱི་ངོ་རྒོལ་ལས་འགུལ་ཅིག་སྤེལ་བ་ཡིན། དབུས་བོད་མིའི་སྒྲིག་འཛུགས་ལ་ཡང་ང་ཚོས་བརྒྱ་ཆ་100ནས་100གུས་ཞབས་ཡོད། བརྩི་གི་ཡོད། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཁོ་རང་ཚོ་ལ་ཡ་ང་ཚོས་ཀྱི་ངོས་འཛིན་བྱེད་ཀྱི་ཡོད། དེ་དང་མཉམ་དུ་ཐབས་ལམ་དང་ལག་ཆ་ག་རེ་བེད་སྤྱོད་བཏང་གི་ཡོད་འདི་ལ་ཡ་ཡིན་གཅིག་མིན་གཅིག་བརྒྱ་ཆ་100ནས་100མི་མཐུན་དགོས་ཡོད་མ་རེད་བསམ་གྱི་འདུག་ང་ཚོ་གང་ག་མ་འདྲ་བ་ཡིན་པ་ཡིན་ན་འདི་ལས་ཡག་ག་ཡོད་རེད་བསམ་གྱི་འདུག་འདི་ལ་སོ་སོ་གང་ག་ང་ཚོས་ཀྱི་ང་ཚོ་གང་ག་ཚོགས་པ་མ་འདྲ་བ་ཡིན་ཙང་། ཤིང་ཏོག་ཅིག་ནང་ལ་ཡ་ཡན་ལག་ཟེར་བ་རེད་བ། ཡན་ལག་མ་འདྲ་མ་འདྲ་ཡིན་ཙང་ང་ཚོའི་གི་ཐབས་ལམ་དེ་ཡང་མ་འདྲ་མ་འདྲ་ཡོད་རེད། ཐབས་ལམ་དེ་ལ་ཡང་ང་ཚོའི་གི་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་ལ་ཡང་ང་ཚོའི་གི་ལྟ་བ་གཙོ་བོ་གཅིག་ཞི་བའི་ལམ་བརྒྱུད་ནས་ཐད་ཀར་གྱི་ལས་འགུལ། ཨིན་ཇི་ཐོག་ནས་ཞུས་པ་ཡིན་ན། Non-violent direct action འདི་ཡང་ཐབས་ཇུས་བརྒྱུད་ནས། Strategic non-violent direct action འདི་ང་ཚོའི་གི་དམིགས་བསལ་གཞོན་སྐྱེས་ཚོ་ལ་ཡང་ཟབ་སྦྱོང་སྤྲད་གནང་གི་ཡོད་རེད། ང་ཚོ་སོ་སོའི་ཚོགས་པ་ནང་ལ་ཡང་བེད་སྤྱོད་བཏང་ཡ་ཐབས་ཤེས་བྱེད་ཀྱི་ཡོད། སོང་ཙང་ད་རིང་གི་ལས་འགུལ་སྤེལ་བ་འདི་ང་ཚོས་ཀྱི་ཐབས་ཇུས་བརྒྱུད་ནས་ཐད་ཀར་གྱི་ལས་འགུལ་སྤེལ་བ་འདི། ཞི་བའི་ལམ་བརྒྱུད་ནས་ཐད་ཀར་གྱི་ལས་འགུལ་སྤེལ་བ་འདི་ང་ཚོས་ཀྱི་ངོས་འཛིན་བྱེད་ཀྱི་ཡོད། སོང་ཙང་ད་ཨིན་ཇི་ཐོག་ནས་ཞུས་པ་ཡིན་ན། Value system བརྒྱུད་ནས་ངེད་ཀྱི་བསམ་ཚུལ་ནང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་ལ་ཡ་རྒྱབ་སྐྱོར་ཡོད་རེད་བསམ་གྱི་འདུག་ཡིན་ནའི་ཡང་དམིགས་བསལ་དེ་འདྲའི་ཕྱི་ལོགས་ནས་བསྒྲགས་གཏམ་ཐོག་ནས་གསུངས་ཡོད་རེད། འདི་ཡོད་མ་རེད། ཡིན་ནའི་ཡང་གསུང་དགོས་ཀྱི་ཡོད་མ་རེད་བསམ་གྱི་འདུག་ཡོད་པ་ཡིན་ནའི་ཁོང་ཚོས་ཀྱིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་འདི་ངེད་ཀྱི་ང་རང་ཚོའི་དམིགས་ཡུལ་གཙང་མ་ཡིན་ཙང་། ཀུན་སློང་གཙང་མ་ཡིན་ཙང་། ད་འདོད་ཀྱི་བོད་པའི་འཐབ་རྩོད་ལ་ཕན་ཐོགས་ཡ་དང་། བོད་ནང་ལ་ཡ་བོད་མི་དེ་ཚོས་ཀྱི་དཀའ་ངལ་དེ་ཚོ་སེལ་ཐབས་བྱེད་ཀྱི་ཡོད་པ་དེ་དམིགས་ཡུལ་ང་ཚོས་ཀྱི་གཙང་མ་གཙང་སེང་མཐོང་གི་ཡོད་རེད། ཕྱི་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་གང་ག་ཡང་མཐོང་གི་ཡོད་རེད། སོང་ཙང་དབུས་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་དེ་གང་ག་བོད་ནང་ལ་ཡ་དཀའ་ངལ་དེ་སེལ་ཐབས་བྱེད་ཀྱི་ཡོད་ཙང་། ང་ཚོ་ལ་ཡ་རང་བཞིན་གྱི་རྒྱབ་སྐྱོར་ཡོད་རེད་བསམ་གྱི་འདུག་སོང་ཙང་ཡོད་དང་མེད་དེ་གི་འདི་ང་ཚོའི་གི་ཕྱི་ལོགས་ལ་ཐོན་ནས་ཡིན་གཅིག་མིན་གཅིག་ཐོན་དགོས་མ་རེད་བསམ་གྱི་འདུག་ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་ང་རང་ཚོས་ད་རིང་ལས་འགུལ་སྤེལ་བ་དེ་བོད་མི་གང་གང་གི་སྤོབས་པ་ཡོད་པའི་ལས་འགུལ་ཅིག་སྤེལ་རེད་བསམ་གྱི་འདུག་སོང་ཙང་འདི་གི་བརྒྱུད་ནས་ངེད་ཀྱི་བསམ་ཚུལ་ནང་ལ་ཡ་རང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་ནང་ལ་སུ་ཡིན་ནའི་བོད་པ་ཅིག་ཡིན་པ་ཆ་ནས་ང་ཚོ་ལ་ཡ་རྒྱབ་སྐྱོར་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡོད་དུས་ཀྱི་རྒྱབ་སྐྱོར་བྱེད་མཁན་གྱི་ཡང་མི་མང་པོ་ཅིག་སླེབས་ཡོད་རེད། ད་ད་ལྟ་བརྒྱུད་ལམ་ཁག་ལ་ཅིག་ལྟ་ཡོང་དུས་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་རྒྱ་ནག་གི་གཞུང་ཚབ་ཀྱིས་རང་གི་ད་ཅིག་དངུལ་སྤྲད་ཟེར་ན་རེད། ཨ་ནི་ད་ལྟ་ཅིག་ཁ་ལག་དེ་ཚོ་ཉོས་བྱས་ནས་བྷ་སི་དེ་འདྲའི་མང་པོ་དེ་འདྲའི་ཅིག་ནང་ལོགས་ལ་ཁྲིད་འོང་ཡས་ཀྱི་དེ་འདྲའི་གི་ང་ཚོས་ཀྱི་བརྙན་དེ་འདྲའི་མཐོང་ཡ་དེ་འདྲའི་འདུག་ད་དངོས་སུ་པེ་ཤ་སྤྲད་ཡོད་ནའི་མེད་ན་ཧ་གོ་མ་རེད། ཁ་ལག་དེ་ཚོ་སྤྲད་ཡོད་པ་དེ་ཚོ་ཚང་མ་དེ་མངོན་གསལ་དོད་པོ་དེ་འདྲ་ཅིག་རེད་ཤག་ཅིག་རྒྱ་མི་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་མང་དྲགས། ཨ་ནི་བོད་པ་གི་ཅིག་གྲངས་ཀ་དེ་ཉུང་དྲགས། སུ་མ་བསྡུ་ཡས་ཀྱི་དེ་འདྲའི་གི་ཚོར་བ་འདྲ་པོ་ཅིག་གས་བྱུང་སོང་ཡས། ཕ་གི་དངོས་སུ་སླེབས་ཡོང་དུས་ཅིག་རྒྱ་དར་ཤར་ནི་ད་གཉིས་ཆ་འདྲ་པོ་ཅིག་རེད་དེ་ཡོད་རེད། བོད་པ་ཚོ་ངོས་ནས་བོད་པ་དེ་ལས་མང་བ་ཅིག་མེད་ན་བསམ་ས་གི་དེ་འདྲའི་གི་ཡང་ཅིག་ཚོར་བ་འདྲ་པོ་སྐྱིན་པོ་དེ་འདྲ་བྱུང་ཡོད་ན་མེད་ན། སྦྱིན་པ་ཐར་ཕྱིན་ལགས་ཀྱིས་མུ་མཐུད་ཅིག་གསུང་རོགས་ཞུ་ད། ཐུགས་རྗེ་ཆེ། ཨ་ནི་ད་ད་རིང་ངས་ང་ཚོས་ང་རང་ཚོ་གི་ད་ག་ད་ལས་འགུལ་སྤེལ་བ་གཞིར་བཟུང་གི་དངོས་གནས་ནུས་པ་ཐོན་པ་དང་། ཨ་ནི་རྩ་བའི་ང་ཚོ་གི་ད་ཞི་ཅིན་ཕིང་ལ་དགའ་བསུ་ཞུ་མཁན་ད་རྒྱ་ནག་གཞུང་གི་འགྲོ་སོང་ཨ་ནི་ཨ་སྒོར་མང་པོ་བཏང་ཡོད་རེད་བསམ་གྱི་འདུག་ག་ད་འདི་ཁོ་མངོན་གསལ་དོད་པོ་རེད། ག་ཟེར་ན་ཁོ་རང་ཚོ་གི་རྒྱལ་དར་རེད། རྒྱལ་དར་སྒྲེང་འཛུགས་བྱེད་ཡ་གི་ལྕགས་རིང་དེ་ཚོ་དཔེ་སྤུས་དག་པོ་འདུག་བ། དེ་ནས་ང་ཚོའི་ངོས་ནས་ས་གནས་དེ་སན་ཧྥ་རན་སི་ཀོ་ལ་བཞུགས་པའི་བོད་མི་ཚང་མས་གི་བོད་པ་ད་གང་ལྟར་ཁ་ཤས་སློབ་མ་འགའ་ཤས་ད་ལྟ་བསྟན་འཛིན་བདེ་ཆེན་ལགས་ཁོ་རང་ཚོ་སློབ་ཕྲུག་རེད་བ། སློབ་གྲྭ་བཞག་ནས་ཨ་ནི་ཁོ་རང་ལས་ལོ་ཚད་ཆུང་བ་དེ་ཚོ་སློབ་གྲྭ་བཞག་ནས་ཨ་ནི་ངོ་རྒོལ་ཞི་བའི་ངོ་རྒོལ་བྱེད་པ་ཕེབས་འདུག་ག་ལ། ང་ཚོས་གི་ག་རེ་ད་གང་ལྟར་རྡོག་རྡོག་ཞུ་ཡ་དེ་ཐབས་ཆུང་ཆུང་མེ་ཚ་བོ་ཞེ་པོ་ཅིག་བཏང་སོང་བསམ་ཡ་ཅིག་ཁོ་ཚོ་གང་ལྟར་མི་ག་ཚོད་མང་པོ་ཡོད་པ་ཡིན་ནའི་ཨ་ནི་ད་ང་ཚོ་གང་ལྟར་ཅིག་མི་ཉུང་ཤས་ཅིག་མ་གཞི་མེད་པ་ཡིན་ནའི་ང་ཚོས་གི་རྒྱལ་སྤྱིའི་གསར་ཁང་ནང་ལ་ད་ལྟ་འཁོད་ཐུབ་ཡ་དེ་ང་ཚོ་གི་དེ་ནུས་པ་ཐོན་ཡོད་རེད་བསམ་གི་འདུག་ལགས་སོ་ལགས་སོ། ད་ཅི་བོད་ཀྱི་གནས་ཚུལ་འདི་རྡོག་རྡོག་ཞུས་པ་ཡིན་ན་སེལ་དགོས་ཀྱི་ཡོད་རེད་བ། ཁྱེད་རྣམ་པ་ཚོ་ག་རེ་གནང་པ་ཡིན་ན་མཐའ་མ་མཐའ་མ་དེ་བོད་ཀྱི་དཀའ་ངལ་འདི་སེལ་ཡས་ཀྱི་ཆེད་དུ་ཅིག་རེད་དེ་ཡོད་རེད། ད་དཀའ་ངལ་འདི་ཞི་བའི་གི་གྲོས་མོལ་གྱི་ལམ་ནས་སེལ་ཐབས་ཅིག་མ་གཏོགས་གཞན་ད་ཧ་ལམ་ཐབས་ལམ་མེད་པ་འདྲ་བོ་ཅིག་རེད་དེ་ཡོད་རེད། ད་ད་ལྟ་ངོ་རྒོལ་དེ་འདྲ་བྱེད་ཡས་འདི་གནད་འགག་ག་རེ་རེད། འདི་གི་ཅིག་བོད་པའི་གི་དཀའ་ངལ་སེལ་ཡས་ལ་ག་འདྲ་འདྲ་བོ་བྱས་ནས་ཕན་གི་རེད། འདི་གི་འཇིགས་མེད་ཨོ་རྒྱན་ལགས་ཁྱེད་ཡང་ཅིག་འཐབ་རྩོད་པ་ཅིག་རེད་དེ་ཡོད་རེད། ཨ་རིའི་ནང་གི་ཁྱེད་ཀྱི་ད་ཅིག་ མང་པོ་ཅིག་གིས་དེ་འདྲ་ཅིག་ཚོ་རུ་བསྒྲིགས་ནས་ཟེར་ན་ག་རེ་ཟེར་རེད། ཅིག་འདུ་འགོད་བྱས་བྱས་ནས་ངོ་རྒོལ་གྱི་དེ་འདྲའི་གི་ཐོག་ལ་ད་ཅིག་ཉམས་མྱོང་དང་ག་རེའི་ཐོག་ལ་ཡིན་ན་ཡོད་རེད། བོད་པའི་གི་ཕྱོགས་ནས་གི་ངོ་རྒོལ་བྱེད་པའི་གི་བརྒྱུད་ནས་བོད་པའི་གི་མཐར་ཐུག་གི་དམིགས་ཡུལ་དེ་འགྲུབ་ཡ་ལ་ཅིག་འགྲོ་སྟངས་ག་འདྲ་འདྲ་པོ་ཅིག་ཐོག་ནས་ཡོང་གི་ཡོད་རེད། དེ་གི་ག་འདྲ་སེ་ཕན་གི་རེད། འཇིགས་མེད་ཨོ་རྒྱན་ལགས་ཅིག་གསུངས་དང་། ལགས། ད་དེ་ངོ་རྒོལ་བྱེད་དགོས་དེ་ག་ལ་ཞུས་ན་ཤེས་ཏེ་ད་དེ་ལས་འགན་ད་གལ་ཆེན་པོ་ཆགས་བསྡད་རེད། ཡིན་ནའི་འཛམ་བུ་གླིང་སྡིངས་ཆ་ལ་སླེབས་དུས་ག་ལ་རྒྱ་མི་དཔོན་པོ་འདྲ་པོ་སླེབས་ཡོད་དུས་སྐབས་ལ་བོད་པའི་སྐད་འབོད་ཀྱི་དུས་ག་ལ་བོད་པ་ལ་དཀའ་ངལ་ཡོད་རྒྱུ་དེ་ཅིག་ཁྱབ་ཡག་ཅིག་ཡིན་པ་བྱས་རེད་བ་ལ། གཉིས་པ་དེ་ད་ད་རེས་སན་ཧྥ་རན་སིས་ཀོ་ལ་དམིགས་བསལ་དེ་ཚོང་ཐོག་ལ་སླེབས་ཀྱི་རེད་བ། ཚོང་རྒྱག་མཁན་ཁོང་ཚོ་མང་པོ་ཞེ་པོ་བོད་མཉམ་དུ་འབྲེལ་བ་མང་པོ་ཞེ་པོ་ཅིག་བཞག་ད་ང་ཚོ་སྔོན་མ་ཝི་གར་མཉམ་དུ་སྐད་འབོད་མང་པོ་བརྒྱབ་དུས་ག་ལ་ཚོང་རྒྱག་མཁན་ཚོང་བཟོ་ལྟ་ད་དེ་མང་པོ་ཞེ་པོ་ཁོ་རང་ཚོ་གི་ང་ཕྱི་ལོགས་ལ་རྒྱབ་རྟེན་བྱས་ནས་ལུང་པ་གཞན་པ་ལ་ཕྱིན་རེད་བ་ལ། དེའི་ཐོག་ལ་ད་རེས་ཞི་ཅིན་ཕིང་སླེབས་དགོས་ཡ་དོན་དག་འདི་རེད་བ། དཔལ་འབྱོར་ཐོག་ལ་རག་ལས་རེད། དཔལ་འབྱོར་ཐོག་དང་འཛམ་གླིང་ཁག་ལ་ཚོང་ཐོག་ནས། ད་འདི་བོད་ཀྱི་གནས་ཚུལ་འདི་འདྲའི་དཀའ་ངལ་འདི་འདྲ་འདུག་ཁྱེད་རང་ཚོ་ཚོང་འདི་བོད་ལ་འཁྱེར་བས་ན་འདི་འགྲིག་གི་མི་འདུག་བསམ་ནས་སྡིངས་ཆ་ལ་ཅིག་སླེབས་དུས་ག་ལ་དེ་འཛམ་གླིང་ཁག་ལ་སློབ་སྦྱོང་བྱེད་མཁན་རག་བསྡད་པ་རེད། ད་ང་ཚོ་རྒྱབ་འགལ་ནམ་རྒྱུན་ནས་རྒྱབ་འགལ་བྱེད་མཁན་བྱས། འདི་ག་ལ་རྒྱབ་འགལ་བྱེད་མཁན་གསར་པ་བྱས། ཨ་ནི་ཆབ་སྲིད་པ་གཞུང་ཚབ་ག་རེ་ཡོད་པ་ཡིན་ན་ཁོ་རང་ཚོ་མ་འོངས་པ་ལ་རྒྱ་ནག་མཉམ་དུ་ཅིག་ཁོ་རང་ཚོ་གི་བསྡུར་ཡ་ཅིག་ཡོད་ན་བོད་དོན་ཐོག་གི་དཀའ་ངལ་སྔོན་མ་ཡིན་ན་ཝི་གར་འདི་ཞེ་པོ་བེད་སྤྱོད་བཏང་བསྡད་པ་རེད་བ་ལ། ད་ག་ནང་བཞིན་ད་ང་ཚོ་དཀའ་ངལ་དེ་ཅིག་བཤད་ཡ་བྱས། ཨ་ནི་ད་ངས་སྣོན་པ་ཅིག་ཞུས་ག་བསམ་སོང་། ད་གིན་འཆི་མེད་ལགས་ཀྱིས་ཧ་ལས་པ་ཡག་པོ་གསུངས་སོང་། དེ་གཞུང་གི་ཐོག་ནས་ཧ་ལས་པ་ཡག་པོ་གསུངས་སོང་། ཡིན་ནའི་ང་རང་འདི་ག་ལ་སྣོན་པ་གཅིག་རྒྱག་ཡ་ཡིན་རེད་བ་ལ། གཞུང་གི་ལས་འགན་སྤེལ་ཡ་དེ་གཞུང་གིས་ཚ་ཚ་གནང་གི་ཡོད་རེད། ང་ཚོ་སྤྱི་ཡོངས་མི་མང་ཅིག་ཡོད་པའི་ཐོག་ནས་ང་རང་ཚོའི་ལས་འགན་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། དེ་སོགས་ནས་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། ང་རང་ཚོ་ཐོག་ནས་སོ་སོའི་སེམས་པའི་དཀའ་ངལ་ཡོད་ཀྱི་ཡོད་འདི་གང་ག་གཞུང་གིས་གནང་ཐུབ་ཀྱི་ཡོད་མ་རེད་ད། མང་པོ་ཞེ་པོ་རེད་བ། ད་ང་ཚོ་འདི་ཚབ་ཞུས་ནས་བྱེད་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་འདི་ཞུ་ཅིག་ཞུ་ཡིན་འདུག་ལགས་ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་ད་ལྟ་མི་མང་གིས་ཏན་ཏན་ཅིག་ཅིག་ཤེས་ནས་ཁྱེད་རྣམ་པ་ཚོ་གི་དེ་འདྲའི་ངོ་རྒོལ་ཤུགས་ཆེན་པོ་བྱས་ཡོད་དུས་མི་མང་མང་པོ་ཅིག་ད་ག་ས་ག་ནས་དཔེར་ན་ངོ་དེབ་དེ་ཚོ་ལ་ལྟ་ཡོང་དུས་ཁྱེད་རྣམ་པ་ལ་རྒྱབ་སྐྱོར་དང་ཁྱེད་རྣམ་པ་ལ་ཡི་རང་བསྔགས་བརྗོད་བྱེད་མཁན་དེ་དཔེ་མང་པོ་ཞེ་པོ་ཅིག་རེད་བསྡད་འདུག་ཅིག་ཤེས་ན་ཡང་ཅིག་བོད་པ་མང་པོ་ཅིག་ལ་དམིགས་བསལ་ཡང་ཅིག་སེམས་ཤུགས་དེ་འདྲའི་སྤར་ཡག་གི་དེ་འདྲའི་གོ་ཅིག་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་སྲིད་ཀྱི་རེད། ད་ལྟ་འདི་བསྟན་འཛིན་བདེ་ཆེན་ལགས་ཁྱེད་ཀྱིས་གསུངས་པ་ཡིན་ན་གཞོན་སྐྱེས་ནང་ལོགས་ལ་དེ་འདྲའི་གི་ད་བོད་པའི་གི་རྩ་དོན་ཐོག་ལ་འཐབ་རྩོད་བྱེད་ཡག་གི་སྙིང་སྟོབས་དེ་མར་ཉམས་མེད་པ་ཅིག་འཕར་བཞིན་པའི་གི་དུས་ཚོད་དེ་འདྲ་ཅིག་རེད་འདུག་བས། ཅིག་བོད་པ་ཡང་ཅིག་གཞོན་སྐྱེས་དེ་ཚོ་ནང་ལོགས་ལ་ཡང་ཅིག་ཞེ་དྲག་གི་སེམས་ཤུགས་མེད་བསྡད་པའི་གི་གནས་སྟངས་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་བསྟན་འཛིན་བདེ་ཆེན་ལགས་ཁྱེད་གཞོན་སྐྱེས་ཡིན་པའི་གི་ཆ་ནས། ང་རང་ད་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ཁ་སང་ཡར་མར་སྐད་འབོད་རྒྱབ་ག་འགྲོ་དུས་ང་ཚོ་སྐད་རྒྱག་པ་ར། ད་ང་རང་ཚོ་ད་ཚོགས་གཙོ་ཅིག་ཡིན་པའི་ཆ་ནས་ཡར་མར་འགྲོ་མི་ཚོ་ག་འདྲ་ག་འདྲ་འདུག་ལྟ་ག་འགྲོ་དུས་ང་གཞོན་སྐྱེས་ཅིག་མང་པོ་དཔེ་མཐོང་སོང་། ཨ་ནི་ཁོ་རང་ཚོ་ཡང་ང་སྐད་འབོད་རྒྱག་དུས་སྐད་འབོད་ཁོང་ཚོ་ཚོར་བ་ཤུགས་ཆེ་ནས་རྒྱག་ནས་སྐད་འབོད་རྒྱག་གི་འདུག་ཨ་ནི་འདིའི་སྒང་ལ་ཨ་ནི་འདི་སྐད་འབོད་ཚར་དུས་ག་རེ་བྱེད་དགོས་རེད། ཨ་ནི་འདི་འདྲ་ང་ལ་སྐད་ཆ་དྲི་ཡག་སླེབས་འདུག་ཨ་ནི་ཁོ་རང་ཚོས་ཨ་འདི་འདྲ་ངོ་རྒོལ་འདྲ་བྱེད་དུས་ཨ་ནི་ངས་ཁོ་རང་ཚོ་གི་ད་ཨ་རེ་ཚོར་བ་ཤུགས་ཆེན་པོ་ཡོད་དུས་ངའི་བསམ་པ་ལ་ད་ལྟ་ཤུགས་ཆེན་པོ་བསྡད་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་གི་ཚོར་བ་དང་སེམས་ནང་ག་རེ་ཡག་པོ་ཡོད་མེད། ཨ་ནི་བོད་རང་བཙན་གྱི་ཆེད་དུ་ད་ག་རེ་ཚོར་བ་ག་རེ་ཤུགས་ཆེན་པོ་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་གཞོན་སྐྱེས་དེ་ཚོ་གནད་འགག་ཞེ་པོ་ཅིག་ཆགས་ཀྱི་ཡོད་ཀྱི་རེད། འཐབ་རྩོད་དེ་ཚོ་ནང་ལོགས་ལ་རྒྱུས་ཅིག་མི་རབས་རྒན་པ་ག་ལེ་ག་ལེ་འགྲོ་གི་ཡོད་རེད། དེ་ཚོ་ལ་མར་བརྒྱུད་སྤྲོད་བྱེད་ཡ། རྒྱ་ནག་གི་ཅིག་བྱས་ནས་བྱེད་ཡ་ཡོད་ན་མེད་ན་གཞོན་སྐྱེས་དེ་ཚོ་གི་མུ་མཐུད་འཐབ་རྩོད་དེ་རྒྱུན་འཁྱོངས་ཐུབ་མི་ཐུབ་དེ་ལ་གནད་འགག་ཅིག་གཟིགས་ཀྱི་ཡོད་ཀྱི་རེད། ད་ལྟ་འདི་འཆི་མེད་ལྷ་མོ་ལགས། ཅིག་ད་ལི་ངོ་རྒོལ་གྱི་སྐབས་སུ་རྒྱ་ནག་གི་ཡང་ཅིག་རྒྱབ་སྐྱོར་སི་ཅིན་ཕིང་ལ་རྒྱབ་སྐྱོར་བྱེད་ནི་གི་དེ་འདྲའི་རིགས་ཀྱི་ཡང་ཅིག་རྒྱ་ནག་གི་དམངས་གཙོ་དོན་གཉེར་བ་ངོ་རྒོལ་བྱེད་མཁན་དེ་འདྲའི་དང་གཞན་པ་དེ་ཚོ་ལ་ཡང་ཅིག་རྡུང་རྡེག་བཏང་གི་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཅིག་ཐོན་ཡོང་གི་འདུག་བོད་པ་ཚོ་ལ་ཅིག་ཁྱེད་གཙོས་པའི་གི་འགའ་ཤས་ཅིག་ལ་ཡང་ཅིག་དམིགས་བསལ་དཀའ་ངལ་དེ་འདྲའི་འཕྲད་ཡོད་ས་རེད་བ། ཅིག་ཁྱེད་རྣམ་པ་ཚོ་ལ་དཀའ་ངལ་གཙོ་བོ་ག་རེ་འདྲ་པོ་ཅིག་འཕྲད་སོང་། ད་ཅིག་ཁོང་ཚོ་གི་དྲག་ལས་འདྲ་པོ་ཏོག་ཙམ་སྤེལ་ཡོད་ས་རེད་བ། ཡིན་འདི་ཡིན། འདི་རྒྱ་ནག་གཞུང་གི་སྲིད་བྱུས་རེད་བ། ག་པར་འགྲོ་བ་ཡིན་ནའི་གི་ཞེད་སྣང་དང་སྡིགས་སྣང་བྱེད་ཡ་དེ་ཁོ་རང་ཚོའི་གི་ལག་ཆ་ཅིག་རེད་བསམ་གྱི་འདུག་ཞི་ཅིན་ཕིང་སྦུག་ལ་ཡ་མགྲོན་ཁང་སྦུག་ལ་ཡ་ཨ་རི་གི་རྟགས་ཅན་ཆེན་པོ་ཆེན་པོ་དེ་འདྲའི་མཉམ་དུ་བི་ཛི་ནེ་སི་ཌིལ་བཟོས། དེ་དང་མཉམ་དུ་གཞུང་དང་འབྲེལ་བའི་ཚོགས་པ་དེ་འདྲའི་མང་པོ་ཅིག་མཉམ་དུ་འབྲེལ་བ་བྱས་ནས་རྒྱ་ནག་དང་ཨ་རི་བར་ལ་འབྲེལ་བ་དེ་ཤུགས་ཆེ་རུ་བཟོ་ཡ་བཏང་། ཨ་ནི་ཕྱི་ལོགས་ལ་ཡ་ངོ་རྒོལ་རྒྱག་མཁན་དང་བདེན་པ་བཤད་མཁན་དེ་ཚོ་ལ་ཡ་ཁ་བཙུམ་ཡ་དང་ཨ་ནི་ཁོང་ཚོ་ལ་ཡ་དཀའ་ངལ་སྤྲད་ཡ་དེ་ཁོང་ཚོ་གི་ འཆར་གཞི་རང་རེད། སྲིད་ཇུས་ནག་པོ་དེ་བཏིང་དགོས་རེད། དེ་མཉམ་དུ་ཨ་ནི་ང་རང་ཚོས་ཀྱི་དངོས་སུ་མཐོང་སོང་། རྒྱ་ནག་གི་པེ་ཤག་སྤྲད་རྒྱུ་གི་ངོ་རྒོལ་རྒྱག་མཁན་ཡིན་ནའི་རེད། དེ་དང་མཉམ་དུ་ཁོ་རང་ཚོས་ཀྱི་སྒེར་གྱི་གཏན་འཇགས་མི་རིགས་དེ་ཚོ་བརླག་རྒྱུ་དེ་འདྲས་འདུག་དེ་དང་མཉམ་དུ་ཨ་ནི་ཕལ་ཆེར་དམག་མི་རེད་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོ་གཏན་འཁེལ་ནས་ལབ་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ཁོ་རང་ཚོ་འགྲོ་སྟངས་དང་ཨ་ནི་ཨམ་ཅོག་ནང་ལ་གྱོན་ཡས་ཀྱི་ལག་ཆ་དང་འཕྲུལ་ཆས་དེ་ཚོ་གང་གང་གསང་བ་ལས་ཁུངས་ཀྱི་ལག་ཆ་དེ་འདྲའི་བེད་སྤྱོད་བཏང་གི་ཡོད་པའི་བཟོ་འདྲ་འདུག་ང་ཚོད་དཔག་རྒྱག་གི་ཡོད། ཡིན་ན་ཡང་གཏན་འཁེལ་ནས་ལབ་ཐུབ་ས་མ་རེད། སོང་ཙང་འདི་འདྲའི་གི་མི་སྣ་མང་པོ་ཅིག་ང་ཚོའི་གི་ད་ངོ་རྒོལ་རྒྱག་ས་ཕྱི་ལོགས་ས་ཆ་དེ་ལ་ཡ་འདུག་འདི་དང་མཉམ་དུ་ཨ་ནི་ཁོ་རང་ཚོས་གི་འཁྲུག་པ་བསླངས། འཁྲུག་པ་རྐང་བཙུགས་ནས་གཞོན་སྐྱེས་དེ་འདྲའི་ལ་ཡ་བསླངས་བྱས། ཨ་ནི་བསླངས་ཚར་བའི་གཞུག་ལ་ཡ་ཨ་ནི་ཁོ་རང་ཚོ་གྲ་སྒྲིག་རེད་འདུག་ཁོ་ཚོ་ལག་ཆ་གང་ག་འཁྱེར་ནས་སླེབས་འདུག་དེ་དང་མཉམ་དུ་ལག་ཆ་དེ་ཚོ་གང་གང་ངོ་རྒོལ་རྒྱག་ཡས་ཀྱི་དར་ཆ་ཡིན་པ་འདྲ་བོ་བཟོ་འདྲ་བྱས། ཡིན་ན་ཡང་དར་ཆ་གི་རྒྱུག་པ་དེ་ཡོད། ཡིན་ནའི་དར་ཆ་མེད་ཀྱོག་སོང་ཙང་དམིགས་ཡུལ་དེ་གཙོ་བོ་བྱས་ནས་ཧ་གོ་གི་འདུག་འདི་དང་མཉམ་དུ་ང་ཚོས་ཀྱི་ད་པར་བརྒྱབ་ནས་ང་ཚོ་ལ་ཡ་དཔང་པོ་པུ་རུཕ་བརྒྱབ་ཡོད། སོང་ཙང་རྒྱ་ནག་གཞུང་གི་སྲིད་ཇུས་ནང་ལ་ཡ་ཁོ་རང་ཚོས་ཀྱི་རྐང་བཙུགས་ནས་མི་དེ་འདྲས་ལ་ཡ་འཁྲུག་པ་བསླང་ཡ་དང་། ང་ཚོའི་བོད་པའི་ངོ་རྒོལ་རྒྱག་མཁན་དང་བོད་པ་གཅིག་པོ་མ་རེད། རྒྱ་ནག་དམངས་གཙོ་གི་ཚོགས་པ་དེ་འདྲའི་ངོ་རྒོལ་རྒྱག་མཁན་དེ་ཚོ། དམིགས་བསལ་ད་རྒྱ་ནག་གི་གདོང་དངོས་གནས་དེ་སྟོན་མཁན་དེ་ཚོ་གང་ག་ལ་ཡ་ཞེད་སྣང་བརྒྱུད་ནས་ཁོ་ཚོ་ལ་ཁ་བཙུམ་ཡ་གི་ཐབས་ཤེས་ཅིག་བྱས་གནང་སོང་། དེ་དང་མཉམ་དུ་ཨ་ནི་མི་མང་པོ་ཅིག་ལ་ཡ་སྡུག་བསྔལ་དང་ཨ་ནི་སྡིགས་སྣང་བྱེད་རྒྱུ་དེ་གི་གནས་ཚུལ་བྱུང་བ་རེད། དེ་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་རི་ལ་ཕེབས་ནས་པའི་གི་དུས་ཡུན་འདིའི་ནང་ལོགས་ལ་ད་བོད་མི་ཚོས་གཞི་རྒྱ་ཆེ་བའི་ངོ་རྒོལ་སྤེལ་བའི་གི་ད་དེ་ནས་ནི་ཉམས་མྱོང་རེད། བསླབ་བྱ་རེད། ཕྱོགས་ཡོངས་ག་འདྲ་བྱུང་ཡོད་མེད་སྐོར་ལ་ད་གླེང་མོལ་བྱས་པ་ཡིན། ད་ལྟ་འདི་སྦྱིན་པ་མཐར་ཕྱིན་ལགས་རེད། འགྱུར་མེད་འོད་ཅན་ལགས། བསྟན་འཛིན་བདེ་ཆེན་ལགས། ཨ་ནི་འཆི་མེད་ལྷ་མོ་ལགས། ཁྱེད་རྣམ་པ་བཞི་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན།